ལྷ་རྩེའི་སྨོན་ལམ་ཆེན་མོ་ནི་བོད་བརྒྱུད་ཐུབ་བསྟན་གྱི་མཛད་སྒོ་ཆེན་པོ་ཞིག་ཡིན་ཞིང་། སྤྱི་ལོ་1986ལོའི་སྨོན་ལམ་ཆེན་མོ་ལྷ་ས་ནས་འཚོགས་པ་དང་། མཛད་སྒོ་འདི་སྤྱི་ལོ་1409གི་ལོར་དངོས་སུ་བཙུགས་ཤིང་། སྐབས་དེར་བོད་བརྒྱུད་ཐུབ་བསྟན་དགེ་ལུགས་པའི་སྲོལ་འབྱེད་མཁན་ཏེ་རྗེ་ཙོང་ཁ་པ་ཆེན་པོས་སྟོན་པ་ཤཱཀྱ་ཐུབ་པ་མཆོག་ལ་རྗེས་དྲན་ཞུ་ཆེད། ལྷ་རྩེའི་མཆོད་ཁང་གི་མདུན་དུ་ཆོས་སྤེལ་བའི་སྲོལ་ཐོག་མར་བཏོད་པ་ནས་བཟུང་། སྨོན་ལམ་ཆེན་མོ་འདི་ཉིད་ལོ་རེར་ཐེངས་རེར་འཚོགས་པའི་སྲོལ་ཡོད་པར་གྱུར། སྤྱི་ལོ་1964ལོའི་རྗེས་སུ་སྨོན་ལམ་ཆེན་པོ་འཚོགས་རྒྱུའི་རྒྱུན་ཆད་སོང་བ་དང་། ལོ་ངོ་21གི་རྗེས་སུ་སླར་གསོ་བྱུང་། ཀྲུང་གོའི་ཐུབ་བསྟན་མཐུན་ཚོགས་ཀྱི་མཚན་འཛིན་ཚོགས་གཙོ་པཎ་ཆེན་ཨེར་ཏེ་ནི་ཆོས་ཀྱི་རྒྱལ་མཚན་མཆོག་པེ་ཅིན་ནས་ཆེད་བཏང་གནམ་གྲུར་བཞུགས་ནས་ལྷ་སར་འབྱོར་ཏེ། སྨོན་ལམ་ཆེན་མོའི་དབུ་འཛིན་དུ་ཕེབས་ཤིང་། ཁོང་གིས་དགེ་འདུན་པའི་སྡེ་དང་དད་ལྡན་མང་ཚོགས་ལ་བཀའ་ཆོས་གནང་བ་དང་། སྟོན་པ་ཤཱཀྱ་ཐུབ་པའི་བཀའ་དང་ཚུལ་ཁྲིམས་དང་བསླབ་བྱ་དམ་སྲུང་དགོས་པའི་སྐོར་གྱི་གསུང་བཤད་གནང་སྐབས། ཁོང་ཉིད་ཀྱིས་གསུངས་རྒྱུར། བསྟན་པའི་བཞེད་དགོངས་སྙིང་པོ་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་སེམས་འདུལ་ཞིང་རྣམ་དག་བརྩོན། བརྗིད་ཆགས་རྒྱལ་ཁམས་འདི་ལ་ནི། ཕན་བདེའི་སྙིང་རྗེ་ལྡན་པ་དང་། དགེ་སྤྱོད་འཕྲིན་ལས་རྣམ་པར་རྫོགས་ཅེས་པ་འདི་ལགས་སོ། དེ་བཞིན་དུ། ཁོང་ཉིད་ཀྱི་ཆོས་ལུགས་ཀྱི་ཆ་ནས། སེམས་གནད་ལ་ཕབ་ནས་སྒོམ་སྒྲུབ་མཛད་པ་དང་། ཆབ་སྲིད་ཀྱི་ཆ་ནས་རྒྱལ་གཅེས་ཀྱི་བསམ་ཕྱོགས་རྒྱུན་བསྐྱངས་ཤིང་། རྒྱལ་ཁབ་སྟོབས་འབྱོར་མངའ་ཐང་ཡོང་བ་དང་། མི་དམངས་བདེ་སྐྱིད་དཔལ་དུ་རོལ་བར་ཐུགས་བརྩོན་གནང་། པཎ་ཆེན་རིན་པོ་ཆེ་མཆོག་གིས་དད་ལྡན་མང་ཚོགས་ཀྱི་རེ་འདོད་ཅི་དགར་མཇལ་ཁའང་གནང་བ་དང་། ཁོ་ཚོར་དགེ་སྦྱོར་གྱི་སྨོན་ལམ་གསུངས་པ་རེད།